ང་རང་ཚོ་འདི་ལབ་ཀྱི་ཡོད་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་གྱི་ཡོད་རེད། ཡིན་ན་སྨོན་ལམ་བཏབ་ཤེས་དགོས་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལབ་དུས། སྡུག་བསྔལ་འདི་ལ་ཐུགས་བསམ་ག་དུས་བཞེས་དགོས་རེད་ལབ་ན། ནད་ན་ཚ་གཅིག་པུ་ཐུགས་བསམ་བཞེས་རྒྱུ་ཡོད་མ་རེད། འདི་ཆུང་ཆུང་ཞེ་པོ་ཆགས་འགྲོ་བ་ད། སེམས་ཅན་ཐམས་ཅད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལབ་ན་གཏིང་ཟབ་པ་ཡོད་ད། སྨོན་ལམ་རྒྱབ་པའི་སྐབས་ལ་ད་ཡང་ང་ཚོ་རྒྱབ་ཤེས་དགོས་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཚང་མ་དང་བྲལ་བར་གྱུར་ཅིག་ལབ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་དུས་བདེ་བ་དེ་ཟག་བཅས་ཀྱི་བདེ་བ་ཁྱོན་ནས་གསུང་རྒྱུ་ཡོད་མ་རེད། ཟག་བཅས་ཀྱི་བདེ་བ་ལབ་ན་སྡུག་བསྔལ་ནང་གཅིག་སླེབས་སོང་བ་དང་གི། སེམས་ཅན་ཐམས་ཅད་ཟག་མེད་ཀྱི་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་པ་ཡིན་ན། སྨོན་ལམ་འདི་ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད། སྟོབས་ཆེ་རུ་འགྲོ་གི་ཡོད་རེད། ད་ག་དུས་ཡིན་ན་ཡང་ང་ཚོ་ནམ་ཚོ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལབ་ན་སྡུག་བསྔལ་བསམ་བློ་བཏང་དགོས་མ་རེད། ད་ག་ཁ་ནས་ལབ་བཞག་པ་རེད། སྡུག་བསྔལ་གསུམ་འདུག་ཨ། གསུམ་འདིའི་ནང་ལོགས་ནས་སྡུག་བསྔལ་གསུམ་ཀའི་དང་བྲལ་ན་གྱུར་ཅིག་ཡང་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་བྲལ་བར་གྱུར་ཅིག་ལབ་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མེད་པ་ཆགས་ན་སྡུག་བསྔལ་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་མེད་པ་ཆགས་ཀྱི་རེད། ཁོ་འདི་སྒང་ལ་བསྡད་བསྡད་ཡོད་རེད་ད། ད་ལྟ་ཨེམ་ཆི་གིས་མེད་པ་བཟོས་ཀྱི་སྡུག་བསྔལ་གྱི་སྡུག་བསྔལ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྒང་ལ་ཡོད་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་མེད་པ་ཆགས་ན། དེ་ནི་སྡུག་བསྔལ་དེ་རང་བཞིན་མེད་པ་ཆགས་འགྲོ་གི་རེད། དེ་ཡིན་ཙང་ངས་ཞུ་ཡ་གཅིག་དེ་རེད། ཨེམ་ཆི་རྣམ་པ་ཚོ་གི་ཕྱག་ལས་འདི་ད་ཆོས་བཤད་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ་བཟོ་གི་ཡོད་རེད་དེ། སྡུག་བསྔལ་གྱི་སྡུག་བསྔལ་མེད་པ་བཟོ་མཁན་དེ་ཨེམ་ཆི་གི་མིན་དེ་རེད། དེ་ཡིན་ཙང་ཧ་ལས་པའི་ད་གནས་སྐབས་རིང་ལ་ངེད་ཀྱིས་ལབ་གི་ཡོད། སྐྱབས་བཅོལ་འདི། དཀའ་ངལ་ཆེ་ཤོས་དེ་འཛམ་བུ་གླིང་འདིའི་ནང་ལ་ང་རང་ཚོ་ཚང་མ་ལ་གནས་སྐབས་འདི་ལ་ན་རྒྱུ་ཚ་རྒྱུ་འདི་གི་དཀའ་ངལ་བྱེད་ཀྱི་འདུག་ཨ། འདིའི་སྐྱབས་བཅོལ་དེ་སྐྱབས་འགྲོ་སྐྱབས་བྱེད་ས་གི་ཡུལ་དེ་སྐྱབས་ཡུལ་དེ་ཁྱེད་རང་ཚོ་ཚང་མ་རེད། ཨེམ་ཆི་རྣམ་པ་ཚོ་དང་ཨེམ་ཆི་ཅན་གྱི་སྨན་རྣམ་པ་ཚོ་རེད་ད། འདི་ཡིན་ཙང་འདི་ཕྱག་ལས་འདི་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དེ་ཡིན་ཆོས་ཀྱི་ནང་ལོགས་ལ་སྦྱིན་པ་བཞི་ཡོད་རེད། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ་ཟེར་ནས། སྦྱིན་པ་ཟེར་ཆོག་སྦྱིན་པ་ཧ་གོ་གི་རེད་བ། སྦྱིན་པ་ལབ་ན་མི་ལ་སྦྱིན་པ་བཏང་ཟེར་ཆོག་ར། ཟང་ཟིང་གི་སྦྱིན་པ་ལབ་ན་ཟ་ཡ་བཏུང་ཡ་ཅ་ལག་སྤྲད་ཡ་དེ་ཚོ་ལ་ཟང་ཟིང་གི་སྦྱིན་པ་ཟེར་བ། ཆོས་ཀྱི་སྦྱིན་པ་ལབ་ན། ཆོས་ཀུན་སློང་ཡག་པོ་གཅིག་གི་ཐོག་ནས་ཆོས་བཤད་དེ་ལ་ཆོས་ཀྱི་སྦྱིན་པ་ལབ། ཆོས་སྦྱིན་ཉོན་མོངས་ཅན་མིན་པའི། མདོ་སོགས་ཡང་དག་ཇི་བཞིན་ནོ་ལབ་དུས་ཆོས་ཀྱི་སྦྱིན་པ་ཟེར་ཡ་དེ་དགེ་རྒན་དེ་གིས་ཆོས་བཤད་ན། ཨ། ངས་ཆོས་ཅིག་བཤད་ན། ང་ལ་ང་སྐད་གྲགས་ཆེན་པོ་ཆགས་ཡོང་སྙམ་པའི་བསམ་པ་ལྟ་བུ་དང་། ངས་ཆོས་ཅིག་བཤད་ན་ཁོ་ཚོས་ང་ལ་པེ་ཤ་ཅིག་སྤྲད་མ་འོང་སྙམ་པའི་བསམ་པ་ཀུན་སློང་ངན་པའི་སྒོ་ནས་ཆོས་བཤད་ན་ཆོས་ཡག་པོ་ཡིན་ན་ཡང་འདྲ་ཆོས་དེ་དུག་ཆགས་ཚར་ད། ཆོས་དེ་ཡག་པོ་ཡོད་མ་རེད། ཀུན་སློང་ཡག་པོ་ཅིག་གི་ཐོག་ནས་ཚིག་གཅིག་གཅིག་གི་འགྲེལ་བཤད་བརྒྱབ་པ་ཡིན་ན་ཆོས་ཀྱི་སྦྱིན་པ་རེད། ད་ངས་ཞུ་ཡ་འདི་རེད་ད། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལབ་ན་སྨན་ཨེམ་ཆི་གི་སྨན་འདི་རེད་ད། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། སྦྱིན་པ་བཞི་རེད་སོང་ཨ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ་ཟེར། བྱམས་པ་སྦྱིན་པས་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་དགའ་ལ་སྙམ་པའི་བསམ། སེམས་ཅན་ཐམས་ཅད་ལ་བདེ་བ་འབྱུང་ན་དགའ་ལ། སྡུག་བསྔལ་ཅི་ཡང་མེད་པ་ཆགས་ན་དགའ་ལ་བསམ་པ་དེ་ལ་བྱམས་པའི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་དེ་གཙོ་བོ་སྨན་དེ་རེད་ད། སྨན་སྤྲད་ནས་མགོ་ཡི་ན་ཚ་མེད་པ་བཟོ། སྨན་སྤྲད་ནས་ཊི་བི་ན་ཚ་མེད་པ་བཟོ། སྨན་སྤྲད་ནས་ཕོ་བའི་ན་ཚ་མེད་པ་བཟོས་པ་ཡིན་ན། དེ་ནི་ཁོ་སྐྱོབ་ཀྱི་ཡོད་རེད་བ། དེ་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལབ་པ། ད་ངས་བྱས་ན་དེང་སང་དུས་ཚོད་འདི་ལ་སྦྱིན་པ་བཞིའི་ནང་ནས་ཆོས་ཀྱི་སྦྱིན་པ་ཡག་པོ་རེད་དེ། གནས་སྐབས་ཀྱི་རིང་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེ་གལ་ཆེ་ཤོས་ར་ཞིག་དྲན་གྱི་འདུག་ཆོས་བྱེད་པ་ལ་ལུས་ཡག་པོ་འཚོ་དགོས་ར་ཡ། ལུས་ཡག་པོ་འཚོ་བ་ལ་ནད་ན་ཚ་མེད་དགོས་འདུག་རྣམ་པ་ཚོ་མཁྱེན་གྱི་རེད། དཔེ་ཆ་མགོ་ན་བྱས་དཔེ་ཆ་གཟིམ་ཐུབ་ཀྱི་མི་འདུག་ཡི་གེ་སྦྱང་ཐུབ་ཀྱི་མི་འདུག་ད་དེ་རྟེན་འཚོ་ཡ་དེ་ལ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེ་གལ་ཆེ་ཤོས་ཡིན་ཙང་། འདི་སུའི་ཕྱག་ལ་ཡོད་ཟེར་ན། འདི་སྦྱིན་པ་འདི་ཨེམ་ཆི་རྩ་ནས་རག་གི་ཡོད་རེད། འོ་འདི་ཡིན་ཙང་གལ་ཆེ་ཤོས་གཅིག་རེད་ཞེས་དྲན་གྱི་འདུག་གཉིས་ནས་ང་ཚོའི་ཆོས་ཡི་ནང་ལ་ག་དུས་ནས་འདི་བཤད་ཀྱི་འདུག་ཆོས་བཤད་དུས་དགེ་རྒན་འདི་གིས་དགེ་ཕྲུག་ལ་ཆོས་བཤད་མཁན་ཡིན་ན་ཉན་མཁན་ཡིན་ན་ཡང་འདྲ། ཆོས་ཉན་མཁན་འདི་རང་ལ་ནད་པ་ལྟ་བུའི་འདུ་ཤེས་ཡིན་ལབ་ཀྱི་རེད། གོ་རྒྱུ་དཔེ་འདུག་རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་གྱི་འདུ་ཤེས། ཆོས་བཤད་མཁན་གྱི་བླ་མ་དེ་ལ་སྨན་པ་ལྟ་བུའི་འདུ་ཤེས། དེ་ནི། སྨན་ཟ་ནས་ནད་འཚོ་བ་དེ་ལ་ཆོས་ཉམས་སུ་བླངས་པའི་འདུ་ཤེས་ཟེར་བྱས། འདི་ཁོ་གནད་འགག་འདུག་ད་འདི་སྒང་ལ་སྨན་ཁང་འདུ་ཁང་ལྟ་བུ་དེར་ཆོས་ཉན་སའི་འདུ་ཁང་དེ་སྨན་ཁང་གི་འདུ་ཤེས་གཏད་བྱས་ཆོས་ཉན་པ་ཡིན་ན་ག་དུས་ཡིན་ན་ཡང་ཆོས་ཉན་དུས་སྒང་ལ་རང་ལ་ནད་པ་ལྟ་བུའི་འདུ་ཤེས་བྱེད་དགོས་རེད། ཆོས་ལ་སྨན་གྱི་འདུ་ཤེས་སྐྱེ་དགོས་རེད་ཟེར་ནས་ཆོས་ཉན་དགོས་རེད་གསུངས་ཡོད་རེད་ད། དེ་ཡིན་ཙང་ཁོ་སྨན་འདི་དང་ཁོ་ཆོས་འདི་གཉིས་འདྲ་བོ་ཞེ་པོ་ཡོད་རེད་ད། དོན་དག་འདི་འབྲེལ་བ་ཞེ་པོ་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ཨེམ་ཆི་འདི་ཡག་པོ་སྦྱངས་བྱས་སྦྱངས་པ་ཡིན་ན་ལམ་ཁ་འདི་ལས་ཡག་ག་ཅིག་དང་། ངས་ཆོས་དང་འབྲེལ་བའི་བཤད་པ་ཡིན་ན་འདི་ལས་ཡག་ག་ཁྱོན་ནས་མིན། འདི་ལས་ཡག་ག་ཅིག་ད་ཕལ་ཆེར་ཡོད་མ་རེད་དྲན་གྱི་འདུག་ད། ད་བླ་མ་དེ་ཚོ་ཡིན་ན་ཁོ་ཆོས་བཤད་ནས་ཆོས་བཤད། འདི་སོ་སོ་ཉམས་སུ་བླངས་ན་ནི་ཁོ་ནད་ལས་ཐར་འགྲོ་གི་རེད་བ། ཨེམ་ཆི་གི་ན་ཚ་འདི་ཕར་ཕྱོགས་ནས་ཤི་ཀོ་ལོང་ཁེ་མེད། སྨན་འདི་དུས་ཚོད་ཏག་ཏག་ཟ། ཟས་སྤྱོད་འདི་ཡག་པོ་འཛེམ་པ་ཡིན་ན་ན་ཚ་ལས་ཐར་འགྲོ་གི་འདུག་བ། སྐྱོབ་ཐུབ་གི་བ། ད་མགྱོགས་མགྱོགས་སྐྱོབ་པ་ཡོད་རེད། ད་དོན་དག་འདི་ཡིན་ཙང་ངས་ལབ་ན་ད་ལྟ་སྨན་སྦྱང་ཡ་དེ་རྣམ་པ་ཚོ་དཔེ་གལ་ཆེན་པོ་རེད་ཤག་ད་འདིའི་ཕན་ཡོན་མཐོང་ན་སོ་སོ་ལ་རང་མྱོང་རང་གི་ཐོག་ནས་ཐུགས་བསམ་བཞེས་དང་། སོ་སོ་མགོ་ཅིག་ན་ན་དཀའ་ལས་ག་ཚོད་འདུག་ད། དཀའ་ལས་ཡོད་དུས་འདི་ནང་བཞིན་ཕར་ཕྱོགས་པོ་དེ་ལ་མགོ་ན་ན་དཀའ་ལས་ཡོད་པ་འདི་ད་ལས་སླ་པོ་ཧ་གོ་གི་རེད་བ། ད་ཧ་གོ་དུས་སྒང་ལ་དེ་ནས་དཔེ་དངོས་གནས་དྲང་གནས་ཀྱི་ད་ཨ་ཕྱི་ཁོ་མགོ་ན་དུས་དཀའ་ལས་ཞེ་པོ་ཅིག་ཡོད་དྲན་བྱས་སོ་སོ་གི་ཉམས་མྱོང་དེ་ཧ་གོ་ནས་ཕར་ཕྱོགས་སྨན་སྤྲད་ཡོང་དུས་སྒང་ལ་100%མི་འདི་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ནས་ཁོ་དཀའ་ངལ་སྡུག་བསྔལ་ལས་སེལ་ཡོང་གི་རེད། སེལ་ན་རྣམ་པ་ཚོ་ལ་དགེ་བ་ཡོད་རེད། དེ་ནས་ཨེམ་ཆི་བྱས་པ་ཡིན་ན་པེ་ཤག་དེ་རག་འགྲོ་གི་རེད། མི་ལ་སྡུག་བསྔལ་སེལ་བའི་ཕན་ཡོན་ནི་ཡོད་པ་རེད་ཤག་འོ་འདི་འདྲ་ཡིན་ཙང་སྨན་འདི་དཔེ་གལ་ཆེན་པོ་རེད་ཤག་ལྷག་དོན་དུ་ང་ཚོ་བོད་སྨན་འདི་གཅིག་ཟ་ན་གཞན་ལ་མ་གནོད་པ། དེ་ནས་གཅིག་གི་ན་ཚ་ཁོ་རང་དངོས་སུ་མེད་པ་བཟོས་ན་རྩ་བ་ནས་བཀོག་མཁན་དེ་རེད་འདུག་ཨ་ཁོ། དེ་འདྲ་ཡིན་ཙང་འདི་ཡག་པོ་སྦྱང་རོགས་གནང་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ནང་ཆོས་དང་སྦྱར་ནས་བཤད་པ་ཡིན་ན། ང་རང་ཚོ་ནང་པའི་ཆོས་འདི་དཔེ་ཕྱུག་པོ་ཅིག་དང་ཆོས་འདི་དཔེ་འདི་རེད། ད་གཏིང་ཟབ་པོ་རེད་བ། ཆོས་འདི་ངས་ལབ་གི་ཡོད། ང་རང་ཚོ་ནང་པའི་ཆོས་སློབ་སྦྱོང་འདི་མི་ཚེ་གཅིག་གི་ནང་ལ་སྦྱང་ཐུབ་ཡ་ཁག་པོ་རེད་ལ། དངོས་གནས་དྲང་གནས་ཁག་པོ་རེད། ངས་ང་ཚོ་གདན་ས་ལ་ལོ་སྟོང་ནང་སྦྱང་དགོས་རེད་དེ། ད་དུང་ཡང་མ་མཐོང་པའི་དཔེ་ཆ་མང་པོ་ཡོད་རེད། མ་མཐོང་པ་མང་པོ་ཡོད་ན་ཤེས་ཡ་མེད་རྒྱུ་མ་ཤེས་རྒྱུ་མང་པོ་ཡོད་རེད་བ། ད་མི་ཐོག་སྐྱེ་བ་གཉིས་གསུམ་ཅིག་དང་མ་མཐའ་ལེན་དགོས་འདུག་དྲན་གྱི་རེད། ངེད་ཀྱི་ཆོས་འདི་ལ་འདི་འདྲའི་ཕྱུག་པོ་རེད་ཤག་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་གིས་ད་ཀླུ་སྒྲུབ་ལ་སོགས་པའི་རྒྱན་དྲུག་12ཀྱིས་གསུངས་ཡོད། ད་པོད་ཁོ་རང་དཔེར་ན་ཁང་པ་བདག་བདག་གང་ཡོད་རེད། ག་བ་མི་ཚེ་གཅིག་ནང་ལ་སྦྱང་ཐུབ་ཡ་ཁག་པོ་རེད་བ། ད་འདི་འདྲའི་གཏིང་ཟབ་པོ་ཡོད་རེད། ད་ང་ཚོ་ལ་ད་འདི་ང་ཚོ་བདག་པོ་རྒྱབ་མཁན་དེ་གཙོ་བོ་དེ་ནི་བོད་པ་རེད། ད་བོད་ཡིག་ཐོག་ལ་ཡོད་རེད་མ་གཏོགས་མང་ཆེ་ཕྱི་རྒྱལ་སྐད་ཡིག་ཐོག་ལ་ཡོད་པ་ཡིན་ན་དེ་འདྲའི་གཏིང་ཟབ་པོ་ཨ་ཡོད་ན་དྲན་གྱི་འདུག་བསྒྱུར་མཁན་དེ་ཚོ། ད་ཡོད་ནའང་མེད་ན་དེ་ང་ཚོ་བོད་པའི་ཆོས་ཀྱི་ཐོག་ལ་ཡོད་རེད། འདི་རྣམ་པ་ཚོ་ད་ངས་དེ་རིང་ཆ་ཚང་བཤད་ཐུབ་ཡ་གང་ཡང་ཡོད་མ་རེད་དེ། དུས་རྒྱུན་དུ་དུས་ཚོད་འདི་འདྲའི་འཇུས་བྱས་ང་རང་ཚོ་ནང་པའི་ཆོས་ཡག་པོ་ཡག་པོ་འདི་ར་ཡང་ད་རྣམ་པ་ཚོ་གཏིང་ཟབ་པོ་བྱེད་ཐུབ་ཀྱི་མ་རེད་དེ། བློ་སྦྱོང་འདྲ་བོ་དང་། དེ་ནས་ཅིག་གི་ལམ་རིམ་འདྲ་བོ་དང་། དེ་ནས་ལམ་རིམ་བསྡུས་དོན་དང་ལམ་གཙོ་རྣམ་གསུམ་ལ་སོགས་པའི་གཞུང་ཉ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 ུང་འདུག་འདི་ཚོ་བྲིས་ཏེ་ཡང་ནས་ཡང་དུ་དེང་སང་ནི་དགེ་བའི་བཤེས་གཉེན་དངོས་གནས་ང་ཡིན་ཟེར་མཁན་རྐྱང་རྐྱང་ཡོད་རེད། དེ་འདྲའི་འདི་འདྲའི་ཞུས་ནས་ཏོག་ཙམ་སྦྱང་ཐུབ་ན། དེ་ནི་རྣམ་པ་ཚོའི་མི་ཚེའི་ནང་ལོགས་ལ་ཡ་ཕ་གའི་ཕྱག་ལས་གནང་དུས་སྒང་ལ་ཕན་ཐོགས་ཞེ་པོ་ཡོང་གི་རེད་དྲན་གྱི་འདུག་རེད་བ། འོ་འདི་གལ་ཆེན་པོ་ཅིག་རེད་ཤག་ད་ནང་པའི་ཆོས་ནང་ལོགས་ནས་ངས་དེ་རིང་ཁྱེད་རང་ཚོ་ལ་ག་རེ་ཞུས་ན། ཞུ་བྱ་ཅིག་མི་འདུག་སྟེ། གཙོ་བོ་འདི་ང་རང་བྱས་ན། ད་མི་བཟང་པོ་ཆགས་ཡ་ཡོད་རེད་བ། མི་བཟང་པོ་ཆགས་ཡ་དེ་ལ་ལས་རྒྱུ་འབྲས་འདི་དཔེ་གལ་ཆེན་པོ་ཡོད་རེད། ད་ལས་རྒྱུ་འབྲས་སྐོར་ལ་བསམ་བློ་ཐུགས་བསམ་བཞེས་ཡ་དེ་དང་རྐྱེན་ངན་བྱང་ཆུབ་ཀྱི་ལམ་ཁྱེར་རེད་ཟེར་ནས་བློ་སྦྱོང་གི་ནང་ལོགས་ལ་ད་མང་པོ་ཞེ་པོ་ཡོད་རེད། རྐྱེན་ངན་པ་བྱང་ཆུབ་ཀྱི་ལམ་དུ་ཁྱེར་བ་ཟེར་ཡོད་རེད། རྐྱེན་ངན་པ་ལབ་ན་ང་རང་ཚོ་མི་ཚེ་འདི་ན་རྐྱེན་ངན་མང་པོ་ཡོང་གི་རེད་བ། འདི་ཚང་མ་གྲོགས་ལ་འཁྱེར་ཐུབ་པའི་གཅིག་དེ་ནས་ལས་རྒྱུ་འབྲས་སྐོར་ལ་བསམ་བློ་བཏང་ཐུབ་པ་ཡིན་ན། འདི་གལ་ཆེན་པོ་གཅིག་ཡོད་རེད། མི་ཡག་པོ་ཆགས་ཡ་ལ་ད། ནམ་རྒྱུན་ནས་ནང་པའི་ཆོས་ནང་ལོགས་ནས་ག་རེ་གཟིགས་པ་ལབ་ན། ད་མི་ཡག་མ་ཡག་ཟེར་དེ་སྒོ་གསུམ་གྱི་བྱ་བ་ཡག་པོ་ཡག་མ་ཡག་རེད་བ་ད། ཁོ་གི་ལུས་ཀྱི་བྱ་བ་ཡག་པོ་ཡོད་མེད། ངག་གི་བྱ་བ་ཡག་པོ་ཡོད་མེད། ཐུགས་བསམ་བཞེས་སྟངས་དེ་ཡག་པོ་ཡོད་མེད་དེ་ལ། འདི་ཡག་པོ་ཡིན་ན་མི་འདི་བཟང་པོ་ལབ་པ། འདི་བཟང་པོ་ཆགས་མ་ཆགས་དེ་གཙོ་བོ་དེ་ག་བ་ཡོད་རེད་ལབ་ན། ལས་རྒྱུ་འབྲས་འདི་དངོས་གནས་ཧ་ལས་པའི་ལས་རྒྱུ་འབྲས་དེ་སྐུ་སྲུང་བ་བཟོ་འདྲ་ཅིག་རེད། པུ་ལིས་འདྲ་བོ་དེ་རེད་ད། ང་ཚོ་པུ་ལིས་ཡོད་ན་ཅ་ལག་རྐུ་མ་རྒྱག་གི་མ་རེད་བ་ད། པུ་ལིས་མེད་ན་རྐུ་མ་རྒྱག་གི་རེད་བ་ད། མ་མཐོང་ན། ད་ལས་རྒྱུ་འབྲས་ཟེར་དེ་ཁོས་སྟོན་གི་ཡོད་རེད་ད། ད་ང་རང་ཚོ་གི་དཔེར་ན་ལུས་ཀྱི་རེད་བ། ལུས་ཀྱི་མི་དགེ་བ་དཔེར་ན་ལས་ཀ་སྡུག་ཅག་བྱེད་ཡ་རེད། རྐུ་མ་རྐུ་ཡ་རེད། ངག་གི་ཚིག་སྡུག་ཅག་དེ་འདྲ་ལབ་པ་ཡིན་ན། འདི་འདྲས་ཅིག་ལབ་པ་ཡིན་ན། ལས་རྒྱུ་འབྲས་ཟེར་དེ་ཐུགས་བསམ་བཞེས་པ་ཡིན་ན་དེ་ཏན་ཏན་ཁོ་རང་མྱོང་འགྲོ་གི་ད། དཔེར་ན་མི་སུ་གཅིག་མེད་ས་ས་ཆ་ལ་ཕ་གི་ལ་མོ་བེལ་ཅིག་ཡོད་པ་ཡིན་ན། ད་ཁྱི་གུ་དུ་དྲན་གི་རེད་བ། སུ་ཡིན་ན་དྲན་གི་རེད་བ། ད་ང་ཚང་མ་འདོད་པའི་སེམས་ཅན་རྐྱང་རྐྱང་རེད། ང་ལམ་སང་བསམ་བློ་བཏང་། ཨ་ཙི་ད་དེ་རྐུ་མ་བརྒྱབ་ན། འདི་ལས་རྒྱུ་འབྲས་ཟེར་ན་རྒྱུ་དང་འབྲས་བུ་ཟེར་བ། ངས་རྐུ་མ་རྐུ་བ་འདི་གི་འབྲས་བུ་གཅིག་ང་ལ་ཏན་ཏན་ཡོང་གི་རེད་དྲན་དགོས་རེད་ད། འདི་ཡོང་ཡོད་པ་ངེས་ཚར་ད། ད་ད་ལྟ་མོ་བེལ་གཅིག་རྐུ་མ་རྐུ་ནས་རག་པ་རེད་དེ། མ་འོངས་པ་ན་སོ་སོ་ལ་པེ་ཤ་ལག་ཐོར་ཤོར་ཡ་འདྲ་བོ་དང་། སོ་སོ་གི་ཅ་ལག་ཚོང་བརྒྱབ་ན་ཚོང་ལམ་འགྲོ་མ་འགྲོ་ཡ་དང་། འདི་ཚང་མ་སྐྱེ་བ་སྔ་མ་གཞན་གྱི་ཅ་ལག་རྐུ་མ་བརྒྱབ་པ་དང་། གཞན་གྱི་ཅ་ལག་དང་གནོད་པ་སྐྱེལ་བའི་འབྲས་བུ་འདི་རེད་ཟེར་བ་འདི་ཡིན་པར་ད། འགྲོ་ཚར། ད་ཁོ་རང་རྒྱུ་ཅིག་བསགས་ཚར། ད་ང་ཚོ་དོན་དག་འདི་འདྲ་ཡིན་ཙང་འདིའི་ཐུགས་བསམ་བཞེས་པ་ཡིན་ན་ཅ་ལག་རྐུ་མ་རྐུ་ཡས་དང་ལས་ཀ་སྡུག་ཅག་བྱེད་ཡས་ལ་རང་བཞིན་གྱིས་འཛེམ་འགྲོ་གི་རེད། ད་དོན་དག་ད་ཚིག་ངས་འདི་དྲན་དགོས། ད་དཔེར་ན་ཚིག་ངན་པ་ཅིག་ལབ་པ་ཡིན་ན། མི་གཅིག་གིས་ང་ཚོ་ལ་ཕར་ཚིག་ངན་པ་ཅིག་ལབ་དགོས། རྐུ་མ་འདྲ་བོ་ཇག་པ་འདྲ་བོ་ཞིག་ལབ་པ་ཡིན་ན། འདི་ཚིག་འདི་ལ་འབྲས་བུ་ཅིག་ཡོད་རེད། ཡང་མ་འོངས་པ་ན་སོ་སོ་ལ་འདི་ད་ག་རང་འདི་འདྲའི་འབྲས་བུ་ཅིག་རག་འགྲོ་གི་རེད། ད་འདི་འདྲའི་རག་དུས་ལས་རྒྱུ་འབྲས་འདི་གི་ཐུགས་བསམ་བཞེས་ནས། ད་ཁོ་ཚིག་ངན་པ་ད་ལབ་རྒྱུ་མེད། འདི་ངན་པ་འདི་གི་ཕར་ལ་ད་ལྟ་ལབ་པ་དེ་རྗེས་མ་ཅིག་ཚུར་ལ་ཡང་རྒྱུ་འབྲས་བུ་འདི་ཡོང་གི་རེད་དྲན་པ་ཡིན་ན། དེ་ནས་གང་བྱེད། ག་ལབ་དགོས་རེད། དོན་དག་དོན་བྱས་པ་ཡིན་ན་མི་དགེ་བའི་བྱ་བ་བྱེད་པ་ལ་དེ་འཛེམ་པ་དེ་ཏན་ཏན་ཡོང་གི་རེད། དེ་ཡིན་ཙང་ད་ལྟ་དེ་ག་རེ་ཟེར་བ་རེད། འདི་ཅི་ཡོད་ར། ཚིག་འདི་སྙན་པོ་ཞིག་ཡོད་རེད། ག་རེ་གསུངས་པ་ཟེར་ན། འགྲོ་མང་འདུ་བའི་དབུས་སུ་འགའ་ཞིག་གིས། བདག་ལ་ཚིག་ངན་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ལ། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། འདི་ཚིག་འདི་སྙན་པོ་དཔེ་ཡོད་རེད། འདི་ཚོ་བྲིས་འདི་གིས་ང་ཚོ་མི་ཡག་པོ་བྱས་ལ་དཔེ་ཕན་གྱི་རེད། དཔེར་ན་མི་མང་པོ་ཅིག་གི་དུས་སུ་མི་མང་པོ་ཅིག་གི་ཡོད་ས་ལ་ཁྱོད་ལ་ཀྱེ་ཁྱོད་རྐུ་མ་ཡིན་པ་ལབ་ན། ད་ཞེ་པོ་ཅིག་གནོད་ཀྱི་རེད་བ་སེམས་ལ། གནོད་གནོད་མ་གནོད་ད་གནོད་ཚིག་སྡུག་ཅག་ལབ། ཀྱེ་ཁྱོད་རང་མི་རྐུ་མ་ཡིན་པ་ཟེར་དང་ཁྱོད་རང་ཁོ་རང་སྔ་མ་ཅ་ལག་གཅིག་གཅིག་བྱས་ཡིན་པ་གཉིས་གཉིས་བྱས་ཡིན་པ་ཟེར་ན། མི་མང་པོ་གི་དཀྱིལ་ལ་སོ་སོ་ལ་དམའ་འབེབས་བྱས་པ་ཡིན་ན་སེམས་ནང་ལ་ད་པ་བཟོད་ཐུབ་ཡ་མེད་རྒྱུ་གི་ཁོང་ཁྲོ་འབར་གྱི་རེད་བ། ད་འདི་དུས་ཐུགས་བསམ་ག་རེ་བཞེས་དགོས་འདུག་ལབ་ན། འདི་འདྲ་ག་ནས་ཤོག་ཨ་ཚེ་ད་ནམ་སང་ཁོ་རང་ཁོང་ཁྲོ་མ་ཡོང་ཅེས་ཐུགས་བསམ་ཅིག་བཞེས་བྱས། ད་ཁོས་ང་མི་མང་པོ་འདི་འདྲས་ཀྱི་དཀྱིལ་ལ་འདི་འདྲ་ལབ་ཡ་འདི་གི་100%ད་འདི་སྐྱེ་བ་སྔ་མ་ང་རང་གིས་ཁོ་ལ་ལབ་པའི་འབྲས་བུ་ཅིག་ཡིན་དྲན་དགོས་རེད། ད་དགའ་དགོས་རེད། དངོས་གནས་བྱས་ན་ག་ཅིག་དགའ་དགོས་རེད་ཟེར་ན། ཚིག་ངན་པ་སྡུག་ཅག་ལབ་ཡ་འདི་སྐྱེ་བ་སྔ་མ་ང་རང་གིས་ཁོ་ལ་ལབ་པ་འདི་གི་འབྲས་བུ་རེད། ལབ་པ་དེ་གི་འབྲས་བུ་རེད། ད་འདི་མི་དགེ་བའི་ལས་དེ་ཁོས་མེད་པ་བཟོས་སོང་དྲན་དགོས་རེད། ད་དོན་དག་ད་གང་ཅི། སྔ་མ་ནས་ང་ཚོ་བེང་ནང་པེ་ཤ་བསགས་པ་ནང་བཞིན་བསགས་བཞག་ཡོད་རེད། ད་ལབ་ཡོང་དགོས། ད་ལྟ་རྐུ་མ་སྡུག་ཅག་ཅིག་ལབ་རེད་བ། རྗེས་མ་འདི་ལས་ཚིག་སྡུག་ཅག་ཅིག་ལབ་དགོས་རེད། ཡང་བསྐྱར་ཡང་བསྐྱར་ཅིག་ལབ་དགོས་རེད། འདི་ཚང་མ་རེ་རེ་ལབ་ཡོང་དུས་སྒང་ལ་སེམས་ཀྱི་ནང་ལ་དགའ་བ་སྐྱེ་དགོས་རེད། དངོས་གནས་བྱས་ན་རེད་ད། ཨ་ཙི་ད་དཔེ་ཡག་པོ་རེད་སོང་། དེ་རིང་ཁོས་ཚིག་སྡུག་ཅག་ལབ་དེ་ངས་མི་དགེ་བའི་ལས་ཅིག་མེད་པ་བཟོས་ཚར་སོང་དྲན་དགོས་རེད་ད། ད་འདིའི་རྐྱེན་གྱིས་ཁོ་ལ་སྙིང་རྗེ་སྐྱེ་བ་རེད། ཨ་ཚེ་སྙིང་རྗེ་ད། ཁོས་མི་སྟོབས་ན་དེ་དཀྱིལ་ལ་ང་ཚིག་སྡུག་ཅག་འདི་འདྲ་ལབ་སོང་། འདིའི་རྐྱེན་གྱིས་ཁོ་རང་ལས་ངན་པ་བསགས་སོང་། འདིའི་སྡུག་བསྔལ་དེ་ཁོ་ལ་ཉི་མ་གཅིག་100%མྱོང་གི་རེད་དྲན་བྱས་ཁོ་ལ་སྙིང་རྗེ་སྐྱེ་རེད་ད། ད་སོ་སོ་ལ་རྐྱེན་ངན་པ་ཅིག་བྱུང་བ་རེད་དེ། རྐྱེན་ངན་པ་འདི་གི་རྐྱེན་གྱིས་ཁོ་ལ་དམིགས་པའི་སྙིང་རྗེ་ཅིག་སྐྱེས་སོང་། སོ་སོ་གི་མི་དགེ་བའི་ལས་ངན་པ་དེ་ཡང་ཟད་སོང་ཨ། ཟད་ན། ད་འདི་ལ་ཁ་སང་རྐྱེན་ངན་པ་སོ་སོ་གི་གྲོགས་སུ་ཁྱེར་བ་རེད། དེ་ནི་སེམས་པ་དཔེ་སྐྱིད་པོ་ཡོད་རེད། ད་སེམས་ནང་ལ་ཁོང་ཁྲོ་ལངས་གི་མ་རེད། ག་རེ་ཡོང་གི་རེད་ཟེར་ན་སེམས་ནང་ལ་ད་དགའ་བོ་འབྱུང་གི་རེད་ད། ཨ་ཆེ་ད་ཁོས་ང་ལ་སྙིང་རྗེ་ཞིག་རྒྱུད་ལ་སྐྱེ་བཅུག་ཡ་གི་གོ་སྐབས་སྤྲད་སོང་། ངའི་མི་དགེ་བའི་ལས་ངན་པ་དེ་ཡང་ཁོས་མེད་པ་བཟོ་ཡ་གོ་སྐབས་སུ་ད་མི་འདི་ད་དངོས་གནས་དྲང་གནས་ངའི་ཆོས་གྲོགས་རང་ཡིན་དྲན་དགོས་ཡ་དེ་ནི་ཡོང་གི་ཡོད་རེད་ད་དོན་དག་ད་དཔེར་ན། དངོས་གནས་ལབ་དགོས་ཡོད་རེད་བ། དགྲ་ཟེར་ཡ་འདི། ནང་པའི་ཆོས་ནང་ལ་དགྲ་ཟེར་ཡ་འདི། འདི་རེད་འདུག་ཨ། དགྲ་ཟེར་ཡ་འདི་རེད་བ། དགྲ་ཟེར་ཡ་འདི། དགྲ་མ་ཡིན། དགྲ་དགེ་རྒན་ཡིན་ཟེར་བ་རེད། མི་གཅིག་གིས་བླ་མ་གཅིག་གིས་ཁྱོད་རང་ཚོ་ལ་བཟོད་པ་སྒོམ་སྟངས་འདི་འདྲས་རེད། ཁོང་ཁྲོ་མ་ལངས། ཕྲག་དོག་མ་བྱེད། གཅིག་མ་བྱེད་ལབ་ཀྱི་རེད་དེ། ཉམས་མྱོང་གི་རྟོགས་པ་དེ་རྒྱུད་ལ་སྐྱེ་བཅུག་མ་རེད་བ། སྐྱེ་བཅུག་མཁན་སུ་རེད་ཟེར་ན་དགྲ་དེ་རེད་ཟེར་བ་རེད་ད། འདི་འདྲས་ཡིན་དུས་དགྲ་འདི་སོ་སོ་གི་རྩ་བའི་བླ་མ་ལས་ཀྱང་རྩ་ཆེ་བ་ལྟ་དགོས་ཀྱི་རེད་ཟེར་ནས་ནང་པའི་ཆོས་ནང་ལ་འུ་ཐུག་ཟེར་ཡོད་རེད་ད། འདི་ལ་ག་ལབ་པ་ཟེར་ན་རྐྱེན་ངན་པ་བྱང་ཆུབ་ཀྱི་ལམ་དུ་ཁྱེར་བ་ཟེར་བ་རེད་ད། ད་དཔལ་ལྡན་ཟླ་བ་གྲགས་པས་རིག་པ་ཚ་བོ་ཞེ་པོ་བཏང་ཡོད་འདི་ལ། གལ་སྲིད་མི་གཅིག་གིས་ཁྱེད་རང་ལ་ཚིག་སྡུག་ཅག་ཞིག་ལབ་པ་ཡིན་ན། ལབ་ཀྱི་རེད་བ་ལ་ད། ཕར་ལན་ལོག་ན་མི་དེ་ལྐུགས་པ་ལྐུགས་ན་ཡིན་ཟེར་ལབ་རེད་ད། ག་རེ་བྱས་ལབ་ན། ཁྱེད་རང་ལ་མི་གཅིག་གིས་ཚིག་སྡུག་ཅག་ཞེ་པོ་ཅིག་ལབ་ན་ཁྱོད་སེམས་སྡུག་བསྔལ་སླེབས་སོང་ཨ། ཡང་ཕར་ལབ་ན་ཡང་ཁྱོད་རྗེས་མ་ཅིག་ཚུར་སླེབས་ཡོང་གི་རེད་ལབ་པ་ད། ད་ད་ལྟ་ཚུར་ལབ་རྒྱུ་དེ་ཁྱོད་བཟོད་ཐུབ་ཀྱི་མེད་ན་ད་ད་ལྟ་ཕར་མ་ལབ་མ་ལབ་ན་ཡག་གི་རེད། ཕར་ཅིག་ལབ་ཁ་བྱས་ན་ཡང་ཁྱོད་རྗེས་མ་མི་མང་པོ་ཅིག་དཀྱིལ་ལ་ཡང་ཁྱོད་ཚིག་སྡུག་ཅག་ལབ་ཡག་གི་ལས་ཅིག་བསགས་འགྲོ་ནས་ཁྱོད་རང་ལ་ཡང་ཚིག་ངན་པ་ཅིག་མི་ཅིག་ལབ་གི་རེད། དེ་ལས་སྡུག་བསྔལ་ཆེ་ཡོང་གི་རེད། ད་ལྟའི་སྡུག་བསྔལ་འདི་རྗེས་མའི་སྡུག་བསྔལ་འདི་འདྲ་བོ་དགོས་ཀྱི་མེད་ན་ཕར་ཁ་ལན་མ་ལོག་གསུངས་པ་རེད། འདྲ་བོ་ཞེ་པོ་འདུག་ཨ་འདི་ཚོ། རིག་པ་རེད་བ། ང་རང་ཚོ་གི་ལབ་ན་ཁོང་ཚོ་གི་རིག་པ་འདི་བོད་རྒྱ་གར་མཁས་པའི་རིག་པ་ཅིག་བཏང་ཡོང་དུས་སྒང་ལ་ད་དངོས་གནས་ཁོང་ཁྲོ་ཟེར་ཡ་མི་འདུག་འདོད་ཆགས་ཟེར་ཡ་མི་འདུག་ཕྲག་དོག་དེ་ཚོ་ཁ་ཁོ་རང་འབུར་བཅུག་མ་རེད་ད། ད་ང་ཚོ་འདི་སྦྱོང་བརྡར་བསམ་བློ་བཏང་གི་ཡོད་མ་རེད་བ། ད་ཡང་ཁྱོད་རང་ཚོ་རིག་པ་ཅིག་ལྟ། རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ་གསུངས་པ་རེད་ལབ་ན། མི་གཅིག་གིས་ཁྱོད་རང་ཚིག་སྡུག་ཅག་ལབ་ན་མི་དེ་གིས་ལབ་ཡོད་མ་རེད། མི་དེ་གིས་ལབ་རོགས་དངོས་གནས་བྱས་ན་མི་དེ་གིས་ལབ་ཡོད་མ་རེད་ལབ་པ། དེ་ནས་ མི་གཅིག་གིས་ཁྱེད་ང་འདི་རིག་པ་འདི་དཔེ་ན་བ་འགྲོ་གི་རིག་པ་འདི་ཁོ། ག་ཚིག་ན་མི་གཅིག་གིས་ཁྱེད་རང་ལ་རྒྱུག་པ་ཅིག་གཞུས་ན། ཁྱོད་རང་མི་འདི་ལ་ཁོང་ཁྲོ་ཟ་རྒྱུ་ཡོད་མ། རྒྱུག་པ་དེ་ལ་ཁོང་ཁྲོ་ཟ་དགོས་རེད་ཟེར་བ་ད། འོ་ནི་རྒྱུག་པ་དེ་རེད་བ། དྲང་པོ་བཤད་ན་རྒྱུག་པ་དེ་རེད་བ། མ་རེད་མ་རེད། རྒྱུག་པ་ལ་ག་རེ་བྱས་ཁོང་ཁྲོ་ཟ་དགོས་རེད། རྒྱུག་པ་ཁོ་ཤིང་འདྲ་བོ་ཅིག་རེད། ཁོ་མི་དེ་གི་ལག་པས་བེད་སྤྱོད་མ་བཏང་ན་དེ་ནི་ཁོ་ཐོབ་རྒྱག་དགོས་ཀྱང་ངའི་གཟུགས་པོ་སྒང་ལ་ཁོ་སླེབས་ཡོང་མ་རེད་བ་ལབ་པ། འདི་འདྲའི་ལབ་ན་མི་དེ་ལ་ཁོང་ཁྲོ་མ་ཟ། མི་དེ་གི་སེམས་ནང་ལ་ཡོད་པའི་ཉོན་མོངས་དེ་ལ་ཁོང་ཁྲོ་ཟ་ལབ་ད། ཁོ་རང་དབང་མི་འདུག་ཨ། ང་ཚོ་རང་དབང་མེད་ནས་ཁོང་ཁྲོ་ལངས་དགོས་རེད། ཁོང་ཁྲོ་གི་རང་དབང་མེད་པ་བཟོས་ནས་དེ་ནི་ཚིག་སྡུག་ཅག་ལབ་བཅུག་གི་རེད། གཞུ་བཅུག་གི་ཡོད་རེད། མདོར་བསྡུ་ན་ཁོང་ཁྲོ་ག་པར་ཟ་དགོས་རེད་ཟེར་ན། ཁོའི་རྒྱུ་ཁོང་ཁྲོ་ཉོན་མོངས་དེ་ལ་ཁོང་ཁྲོ་ཟ། སྡུག་ཤོས་དེ་ཉོན་མོངས་དེ་རེད། སྙིང་རྗེ་ཁོ་ལ་རང་དབང་ཁྱོན་ནས་ཡོད་མ། ཁོ་རང་དབང་ཡོད་པའི་ཐོག་ནས་ལབ་རྒྱུ་མ་རེད། ཁོང་ཁྲོ་གི་རང་དབང་མེད་པ་བཟོས་ནས་ང་ཚོ་ལབ་རྒྱུ་རེད་ཟེར་ནས། འདི་འདྲའི་དུས་ཚོད་དེ་སྒོམ་རྒྱག་པར་ད་འདི་འདྲའི་བསམ་བློ་འདུག་བཏང་རོགས། དེ་ནས་མི་དེ་ལ་ཁོང་ཁྲོ་ཞེ་དྲག་ལངས་ཡ་མི་འདུག་ཨ། དྲང་པོ་བཤད་ན། ཕ་ཆོས་སོ་སོ་ལ་ཚིག་ངན་པ་ལབ་མཁན་ཡིན་ན་འདྲ། རྒྱུག་པ་གཞུ་མཁན་ཡིན་ན་འདྲ། གནོད་པ་སྐྱེལ་མཁན་ཡིན་ན་ཚང་མ་གི་མི་བྱེད་དགུ་བྱེད་བྱེད་མཁན་དེ་སོ་སོ་གི་སྐྱེ་བ་སྔ་མ་དེ་ཡིན་པའི་བཟོ་འདྲ་ཅིག་ཡོད་རེད་ད། ད་ཡང་རིག་པ་ཅིག་ག་རེ་བཏང་ལབ་ན་དེ་ཡང་རིག་པ་འདྲ་བོ་འདུག་ཨ། ད་མི་གཅིག་གིས་གཞུས་ན་ན་གི་འདུག་ཨ། དེ་ང་ཚོ་ན་གི་རེད་བ། ཡ་དེ་ན་ཡ་དེ་ཟེར་བ། ན་ན་ཁྱོད་རང་ཁོང་ཁྲོ་ཁོ་གཅིག་པོ་མ་ལངས། ཁྱེད་རང་གཟུགས་པོ་དེ་ལ་ཁོང་ཁྲོ་ལངས་ཟེར་བ། ག་ཅི་ཟེར་ན། ཁྱེད་རང་གི་ན་ཆོག་ཆོག་ཚ་ཆོག་ཆོག་གི་གཟུགས་པོ་ཅིག་ཁྱོད་རང་སྐྱེ་བ་ལེན་བཅུག་རེད་བ་ཟེར་བ་ད། གལ་སྲིད་ང་ཚོ་འཁོར་བ་ལས་ཐར་ན་བྱང་སེམས་འཕགས་པ་ཟེར་ཆགས་ཡ་དེ་འདྲ་ཡོད་རེད། ན་རྒྱུ་ཡོད་མ་རེད། ཚ་རྒྱུ་ཡོད་མ་རེད། དྲི་མོ་ག་རེ་ཚོ་ན་ཚ་ཁྱོན་བཏང་ཡ་མེད་རྒྱུ་ཆགས་འགྲོ་གི་ད། མི་གཅིག་གིས་ང་ཚོ་ལ་རྒྱུག་པ་གཞུས་ནས་གཟུགས་པོ་ལ་ན་ཚ་བཏང་གི་ཡོད་ན། ཁོ་གཅིག་པོ་ཁོང་ཁྲོ་མ་ལངས། ཁྱེད་རང་གིས་ཁོ་ཁོང་ཁྲོ་ལངས་གི་ཡོད་ན་ཁྱེད་རང་གཟུགས་པོ་དེ་ཁོང་ཁྲོ་ལངས། ང་ཚོ་ལག་པ་ཅིག་བསྡམས་ནས་དགྲ་བྱུང་པ་ཡིན་ན་གཉིས་ཀའི་ཐོག་ནས་དགྲ་སླེབས་ཀྱི་རེད་མ་གཏོགས་འདི་གཅིག་པོ་གི་དགྲ་སླེབས་ཀྱི་མ་རེད་བ། སྡུག་བསྔལ་འདི་སོ་སོ་གི་གཟུགས་པོ་ཅིག་གིས་བཟོས་རེད་ཟེར་བ། གཟུགས་པོ་འདི་ཡི་རྐྱེན་གྱིས། གཟུགས་པོ་འདི་འདྲ་ཅིག་དང་པོ་ནས་ཁྱོད་རང་འཁྱེར་རྒྱུ་བཞག་དགོས་རེད། ན་ཆོག་ཆོག་ཚ་ཆོག་ཆོག་འདི་ལབ་ན་རྒྱུག་པ་གཞུས་ན་ང་ཚོ་ན་གི་རེད་བ་ད། དེ་ཡིན་ཙང་མི་བྱེད་དགུ་བྱེད་བྱེད་མཁན་དེ་སོ་སོ་སེམས་ཀྱི་འདི་རེད་དྲན་དུས་ཕར་ཕྱོགས་ཕྱོགས་དེ་ལ་ཡང་ཁོང་ཁྲོ་ལངས་དགོས་ཡ་འདྲ་བོ་དང་ཁྱོན་ནས་ཡོང་མ་རེད་ད་དོན་དག་ད་ངས་འོ་འདི་ད་ག་ཅེ་ཁྱོད་རང་ཚོ་མི་བཟང་པོ་ལ་སོ་བཟང་པོ་ལབ་ན་ངས་འདི་འདྲ་བོ་ཅིག་རེད་དྲན་གོ་ད། ག་ཅེ་བཟང་པོ་ཆགས་ན་ག་ཅེ་ཟེར། མི་བཟང་པོ་ཟེར་དེ་མི་ཁོང་ཁྲོ་ཉུང་ཉུང་། མི་མཉམ་དུ་མཐུན་ལམ་ཡག་པོ་བྱེད་ཐུབ་མཁན། སྐད་ཆ་ཡག་པོ་བཤད་མཁན་ཅིག་ལ་ད་ང་ཚོ་མི་ཡག་པོ་ལབ་ཀྱི་རེད་བ། འདི་སྤྱི་བཏང་ནས་ང་ཚོ་ག་རེ་ཟེར་བ་རེད། ནང་པའི་ཆོས་ཟེར་འདི་ཁོ་ག་དུས་ཡིན་ན་ཡང་བྱམས་སྙིང་རྗེ་གི་རང་བཞིན་ཅན་ཡིན་ཟེར་བ་རེད་བ། ཡ་ད་སེམས་ཅན་དཔེར་ན་བྱམས་པ་བྱམས་སྙིང་རྗེ་གི་རང་བཞིན་ཅན་ཡིན་ལབ་དུས་རྣམ་པ་ཚོ་གིས་ངེད་ཀྱིས་ཏིས་སློབ་སྦྱོང་གནང་པ་ཡིན་ན་བློ་སྦྱོང་གི་ནང་གི་བྱམས་སྙིང་རྗེ་སྒོམ་སྟངས་འདྲ་བོ་དང་བྱམས་སྙིང་རྗེ་བྱེད་སྟངས་འདྲ་བོ་དང་ད། ནང་པའི་ཆོས་དེ་དཔེ་གཏིང་ཟབ་པོ་རེད་འདུག་ད་རྩ་བ་རྩ་བ་དེ་ལས་རྒྱུ་འབྲས་ཐོག་ནས་ཡོང་དགོས་རེད། ད་ང་རང་ཚོའི་བསམ་བློ་བཏང་སྟངས་འདི་རེད་བ། ནམ་རྒྱུན་ནང་ན་སེམས་ཅན་ཐམས་ཅད་མ་བཀའ་དྲིན་ཆེན་པོ་རེད། མ་བྱེད་དགོས་རེད། མ་བྱེད་མ་མྱོང་པ་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། མ་གཅིག་པོ་མ་རེད། བསམ་བློ་ཐུགས་བསམ་བཞེས་དུས་སྒང་ལ་སེམས་ཅན་ཚང་མ་ང་ཚོ་གི་པ་ཕ་བྱེད་མ་མྱོང་གི་ཡོད་མ་རེད། ཨ་ཅག་བྱེད་མ་མྱོང་གི་ཡོད་མ་རེད། ཅོ་ཅོ་བྱེད་མ་མྱོང་གི་ཡོད་མ་རེད། སོ་སོ་ལ་བརྩེ་བ་ཆེ་བ་སུ་ཡོད་ན། མི་འགའ་ཤས་ལ་ཕྱི་རྒྱལ་ལུང་པ་འགའ་ཤས་ལ་ཕ་མ་བཀའ་དྲིན་ཆེན་པོ་བརྩི་གི་མ་རེད་ད། ཕ་མ་བདག་པོ་མ་རྒྱག་མཁན་སྤུ་གུ་མང་པོ་ཡོད་རེད། ཅོ་ཅོ་གི་བདག་པོ་རྒྱག་མཁན་ཡོད་རེད། སྤུན་ཀྱག་བུ་མོ་གི་བདག་པོ་རྒྱག་མཁན་ཡོད་རེད། ད་སོ་སོ་གི་བསམ་བློ་བཏང་རྒྱུ་རེད། སོ་སོ་ལ་སུ་བརྩེ་བ་བྱེད་ཀྱི་ཡོད། འདི་མི་འདི་གིས་འདི་སོ་སོ་ཨ་ཅག་གི་བརྩེ་བ་ཆེན་པོ་བྱེད་ཀྱི་ཡོད་ན་སེམས་ཅན་ཐམས་ཅད་ཨ་ཅག་བྱེད་མ་མྱོང་པ་ཡོད་མ་རེད། སེམས་ཅན་ཐམས་ཅད་ངའི་ཨ་ཅག་དང་གཅིག་པ་རེད་དྲན་ན་བརྩེ་བ་ཆེ་ཡོང་གི་རེད། ཕྱི་རྒྱལ་འགའ་ཞིག་ལ་རྒྱ་གར་ནང་མང་པོ་ཡོང་གི་རེད་བ། ད་ཕ་མ་དེ་འདྲས་ཀྱི་སྤུ་གུ་གསོས་མ་ཐུབ་སྤུ་གུ་གཡུག་དེ་ནས་གཞུང་གི་བདག་པོ་རྒྱག་ཡ་དེ་ནས་ཡོང་གི་རེད་བ། འདི་ཚོའི་གྲས་དེ་སྤུ་གུ་དེ་ལ་སེམས་ཅན་ཐམས་ཅད་མ་ནང་བཞིན་བསམ་བློ་བཏང་དགོས་རེད་ལབ་ན་ཁོ་སྤྲོ་ལངས་གི་རེད། སེམས་ཅན་ཐམས་ཅད་མ་ནང་བཞིན་མ་རེད། མ་ཡག་པོ་མི་འདུག་ཁོ་ལ་མ་ཡིས་རོགས་པ་བྱས་མ་སོང་ལབ་པ་རེད། ད་འདི་དུས་ག་རེ་བསམ་བློ་བཏང་དགོས་རེད་ལབ་ན་སེམས་ཅན་ཐམས་ཅད་ཕ་བྱེད་མྱོང་པ་དང་སེམས་ཅན་ཐམས་ཅད་མ། སེམས་ཅན་ཐམས་ཅད་ཨ་ཅག་སེམས་ཅན་ཐམས་ད་འདི་ངས་གཏིང་ཟབ་པོ་ཞེ་པོ་དྲན་འདུག་ང་ཚོ་ལན་དང་པོ་བ་ལ་མ་གཏོགས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ལ་གཏིང་ཟབ་ལོས་གཉིས་ཡོད་རེད། ད་འདི་འདི་ཡག་ཤོས་ཡོད་རེད། ང་རང་ཚོ་ལ་བསམ་བློ་བཏང་འདུག་བསམ་བཏང་ད་ཚེ་ཕ་མ་བཀའ་དྲིན་ཆེན་པོ་རེད་བ། ཡང་ཕ་མ་བཀའ་དྲིན་ཆེན་པོ་ཡིན་དུས་སེམས་ཅན་ཐམས་ཅད་སོ་སོ་གི་མ་བྱེད་མྱོང་པ་ཡོད་མ་རེད། མ་དེ་ཡང་ཐེངས་མ་གཅིག་མ་རེད། ཐེངས་མ་མང་པོ་བྱེད་མྱོང་རེད་བསམ་བློ་བཏང་ན། ཏན་ཏན་ཁོ་རང་ཏིས་འདྲ་གི་མ་རེད། ད་གཅིག་གི་སྒོ་གསུམ་གྱི་བྱ་བ་ལས་ཀ་སྡུག་ཅག་བྱས་འདི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད།